གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་180་ཐམ་པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ནི་རྒྱལ་ཐང་ཁུལ་གྱི་རྒྱན་གོས་དང་ད་ག་ནང་བཞིན་གྱི་ཁམས་སྐྱེ་རྒུ་མདོ་ཁུལ་གྱི་རྒྱན་གོས་རྣམས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། གཤམ་ལ་ཡིན་ན་རྒྱལ་ཐང་ཁུལ་གྱི་སྐྱེས་ཕོ་མོ་ཚོའི་རྒྱན་གོས་ག་རེ་ཡིན་པ་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། བྱས་ཙང་རྒྱལ་ཐང་ནི་བོད་ནང་ལ་ཡ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ས་གནས་ལྟེ་བ་དེ་ལ་འདུ་ཆགས་ཡོད་རེད། ད་ལུང་པ་དེ་ཧ་ཅང་གི་མཛེས་སྡུག་ཡིད་དུ་འོང་བ། ཨ་ནི་ཐོན་ན་ཡ་གངས་རི་དང་། བར་ལ་ཡ་རྫ་རི། དེ་ནས་སྤང་རི། དེ་ནས་ཤིང་ནགས། དེ་ནས་ཆུ། དེ་ནས་སྤང་གཤོང་མེ་ཏོག་སྣ་ཚོགས་ཀྱིས་བརྒྱན་པའི་ས་གནས་ཡིད་དུ་འོང་བ་ཅིག་ཡིན་དུས། གནའ་སྔ་མོ་ནས་ཨ་ནི་ལུང་པ་དེ་ལ་ཡ་ཤམ་བྷ་ལའམ། ཕྱི་རྒྱལ་མི་རིགས་ཚོས་ཤང་རི་ལ་ཟེར་ནས། ད་ཤམ་བྷ་ལ་དང་ཤང་རི་ལ་ཟེར་གཅིག་རེད། འོ་དེའི་ས་གནས་དེ་ཡོད་པ་ཡིན་ན་ད་རྒྱལ་ཐང་ཁུལ་དེ་འདི་འདྲ་ཅིག་ཡོད་ཀྱི་རེད་ཟེར་ནས་ཧ་ཅང་གི་མཛེས་སྡུག་ལྡན་པ་ཅིག་འོ་དེ་ལ་ཡ་ཨ་ནི་རྒྱལ་ཐང་ཞུ་བ་རེད། བྱས་ཙང་ལུང་པ་འདི་ལ་ཡ་གཡའ་ཐང་མེ་ཏོག་ཐང་དང་། ད་ག་ནང་བཞིན་གྱི་དགེ་ལྡན་སུམ་རྩེན་གླིང་དགོན་པ། དོན་གྲུབ་གླིང་དགོན་པ། ད་ག་ནང་བཞིན་གྱི་བོད་ནང་ལ་རི་བོ་ཧ་ཅང་སྐད་གྲགས་ཅན་པ་རོང་བཙན་ཁ་བ་དཀར་པོ་ཅེས་པ་ཡོད་པའི་ཨ་ནི་ས་གནས་དེ་དག་གི་སྐྱེས་ཕོ་མོ་ཚོའི་རྒྱན་གོས་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་བུད་མེད་རྣམ་པའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། རྒྱལ་ཐང་གི་བུད་མེད་རྣམ་པའི་རྒྱན་གོས་ནི་བོད་ནང་ལ་ཅུང་ཟད་མི་འདྲ་བ། ཡང་ཁོ་རང་ཚོ་ལ་ཁྱད་ཆོས་དམིགས་བསལ་ཡོད་པའི་ནང་ནས་ཨ་ནི་མགོ་ལ་གོན་ཡས་ཀྱི་ཨ་ནི་རྒྱན་ཆ་དང་མགོ་རས་ཞུས་པ་ཡིན་ན། བུད་མེད་རྣམ་པའི་མགོ་ལ་ཡ་ཨ་ནི་བལ་སྐུད་ནག་པོས་བཟོས་པའི་མགོ་རས་འདུག་ཟེར་ནས་གྱོན་སྲོལ་ཡོད་པ་དང་། དེའི་སྟེང་ལ་ཡ་བྱུ་རུ་དང་གཡུ་ཡི་ཕྲ་རྒྱན་བརྒྱབ་པ་དེ་འདྲས་གྱོན་སྲོལ་ཡོད་པ་དང་། སྐྲ་ལ་ཆ་བཞག་ན་སྐྲ་ལྷས་མ་མང་པོ་བསླས་ཏེ་ཨ་ནི་རྒྱབ་ལ་དཔྱངས་ནས་བཞག་སྲོལ་ཡོད་པ། དེ་དག་གི་སྟེང་ལ་ཡ་ཨ་ནི་དངུལ་གྱི་མེ་ལོང་འདྲ་བ་དང་བྱུ་རུ་བསྟར་ཆགས་སུ་བརྒྱན་སྲོལ་ཡོད་པ་དེ་འདྲ་རེད་འདུག་གྱོན་གོས་ལ་ཆ་བཞག་ན་ཕུ་ཐུང་མེད་པའི་ཨ་ནི་གོས་ཆེན་དང་། ནང་དུ་དར་གོས་ཀྱི་འོག་འཇུག་ཚོན་ཁྲ་སྣ་ཚོགས་ཡོད་པ། ད་ག་ནང་བཞིན་གྱི་ཕྱི་ལ་ཡ་ཕུ་ཐུང་མེད་པའི་གོས་ཆེན་ཨ་ནི་སྐྱ་སེར་དང་ཡང་ན་ཨ་ནི་སྣམ་བུ་ལས་བཟོས་པ་དེ་འདྲ་གྱོན་སྲོལ་ཡོད་འདུག་གྱོན་གོས་འདི་དག་གི་ཨ་ནི་ཚོན་མདོག་ལ་ཆ་བཞག་ན་གཙོ་བོ་ཁོ་རང་ཚོའི་དམར་པོ་དང་། ཨ་ནི་དེ་ནས་ལྗང་གུ་སྔོན་པོ། འོ་དེ་དག་ཨ་ནི་བཏགས་གནང་གི་འདུག་ད་ག་ནང་བཞིན་སྐེ་རགས་ཅུང་ཟད་ཞེང་ཁ་ཆེ་བ་ཞིག་བཅིངས་སྲོལ་ཡོད་པ་དང་། ཨ་ནི་སྐེ་རགས་ཀྱི་སྟེང་ལ་ཡ་དངུལ་གྱི་སྐེ་ཆ་དང་། གཡུ་བྱུར་བརྒྱན་པའི་ཨ་ནི་མེ་ལོང་དེ་འདྲས་ནི་བརྒྱན་སྲོལ་འདུག་ད་ག་ནང་བཞིན་སྐེ་རྒྱན་ལ་ཆ་བཞག་ན། གཡུ་བྱུ་རུ་གཟི་ལ་སོགས་པས་བཟོས་པའི་ཨ་ནི་སྐེ་རྒྱན་ཉིས་བརྩེགས་དང་། དེའི་དཀྱིལ་ལ་ཡ་ཨ་ནི་དངུལ་གྱི་གའུ་ཕྲ་བརྒྱབ་པ་དེ་འདྲས་བརྒྱན་སྲོལ་ཡོད་པ་རེད་འདུག་བྱས་ཙང་གོང་དུ་བརྗོད་པ་རྣམས་ནི་ཨ་ནི་རྒྱལ་ཐང་ཁུལ་གྱི་བུད་མེད་ཚོའི་རྒྱན་གོས་དེ་འདྲ་རེད། དམིགས་བསལ་རྒྱལ་ཐང་ཁུལ་གྱི་ཨ་ནི་རྒྱན་གོས་དམིགས་བསལ་བ་འདི་ག་རེ་ཟེར་ན། བུད་མེད་རྣམ་པའི་མགོ་རྒྱན་དང་སྐྲ་རྒྱན་འདི་ནི་ཨ་ནི་དམིགས་བསལ་ཨ་ནི་ལུང་པ་གཞན་དག་ལ་དང་མི་འདྲ་བ་ཡིན་པའི་ཁྱད་ཆོས་དེ་འདྲ་ལྡན་ཡོད་པ་དེ་འདྲ་རེད་འདུག་དེ་རྗེས་ལ་རྒྱལ་ཐང་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་ཞུས་པ་ཡིན་ན། ཨ་ནི་སྐྱེས་པ་ཕོ་ཚོའི་རྒྱན་གོས་ནི་ཡུལ་དེ་རང་རང་ནས་ཐོན་པའི་སྣམ་བུའི་རིགས་དང་། ད་ག་ནང་བཞིན་གྱི་བོད་དབུས་ནས་བཏུས་པའི་སྣམ་ཕྲུག་གོས་ཆེན། རས་ཆ་འདྲ་མིན། ཨ་ནི་པགས་པའི་རིགས་སོགས་ཨ་ནི་རྒྱུ་ཆ་བཟང་ཞན་སྣ་ཚོགས་ལས་བཟོས་པའི་ཨ་ནི་དབྱིབས་གོང་བ་ཅན་གྱི་ཕྱུ་པ་རང་ཡིན་པ་དང་། སྐེ་ཆིངས་ལ་ཡང་ཆ་བཞག་ན་རྒྱབ་ལ་སུལ་མང་པོ་བྱས་ནས་བཅིངས་སྲོལ་ཡོད་པ་དེ་འདྲ་རེད་འདུག་འབྱོར་ལྡན་ཁག་དང་ད་ག་ནང་བཞིན་གཟབ་མཆོར་སྐབས་སུ་ཨ་ནི་གོ་སྣམ་ཚད་ཀ་དང་ལྗང་གུ། གོས་ཆེན་གྱི་ཕྱི་ཤ་བརྒྱབ་པའི་ཚ་ལོག་གི་ཕྱུ་པ་འོ་དེ་འདྲ་གོན་སྲོལ་ཡོད་པ་རེད་འདུག་ད་ག་ནང་བཞིན་གྱི་སྟོད་ཐུང་གི་རྒྱུ་ཆ་ནི་གོང་གསལ་ནང་བཞིན་ཡིན་པ་ལ་མ་ཟད། ཨ་ནི་འབུ་རས་སོགས་ལས་བཟོས་པའི་བཟོ་དབྱིབས་གཅིག་མཚུངས་དང་། ད་ག་ནང་བཞིན་གྱི་ཚོན་ཁྲ་ཡང་ཚོས་གཞི་ཡང་སྣ་ཚོགས་ཡོད་པ་དེ་འདྲ་གོན་སྲོལ་ཡོད་པ་དང་། སྐེ་ལ་བཏགས་པའི་ཨ་ནི་སྐེ་དཀྲིས་རིང་པོ་འདི་གི་གྲི་ཤུབས་དང་ཡུ་བ། ད་ག་ནང་བཞིན་གྱི་ཨ་ནི་མེ་མདའི་གུང་ཤིང་། མདེའུ་བླུགས་སྣོད། ཀོ་བ་ལས་བཟོས་པའི་སྐེ་ཆིངས་བཅས་ལ་ཡང་དངུལ་གྱི་དཀྲོལ་ཚགས་བརྒྱབ་པ། རི་མོ་སྣ་ཚོགས་ལས་འབུར་ཐོན་གྱི་ཨ་ནི་ཚ་གསེར་དང་བྱུ་རུ་སོགས་ཀྱི་རྒྱན་ཆ་སྤྲས་པ་དེ་འདྲས་བཏགས་སྲོལ་ཡོད་པ་དང་། ད་ག་ནང་བཞིན་གསེར་དངུལ་གྱི་གའུ་དང་། ཞོན་རྟ། སྒ་ཆས། བཅས་གཟབ་མཆོར་བྱེད་ཡ་ལ་ཡ་དགའ་ཞེན་ཧ་ཅང་ཆེན་པོ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་རྒྱལ་ཐང་ཁུལ་གྱི་ཨ་ནི་བུ་ཚོའི་མགོ་ལ་ཡ་དགུན་ཁའི་དུས་སུ་ཝ་ཤ་གྱོན་གྱི་རེད། ཝ་ཤ་གྱོན་ཡ་དེ་ནི་ཨ་ནི་དཔའ་བོའི་རྔམ་བརྗིད་ལྡན་པ་མཚོན་པའི་ཆེད་དུ་རེད་ཟེར་ནས་གསུངས་སྲོལ་འདུག་སྔ་མོའི་སྲོལ་རྒྱུན་ལྟར་ན། སྐྲ་ལ་ཡ་སྟོང་སྐུད་དམར་པོས་ཨ་ནི་སྐྲ་ཤུག་བཅིངས་ཏེ་སྐྲ་རིང་པོ་བསླས་ཏེ་མགོ་ལ་དཀྲིས་ནས་བཞག་སྲོལ་ཡོད་པ་དེའི་སྟེང་ལ་ཡ་ཨ་ནི་དངུལ་གྱི་གདུ་བུ་དང་བྱི་རུ་བཏགས་ནས་མཛེས་རྒྱན་ལ་གནང་སྲོལ་ཡོད་པ་རེད་འདུག་ད་ག་ནང་བཞིན་རྐང་པ་ལ་ཡ་ལྷམ་ཡུ་བ་ཅུང་ཟད་མཐོ་བ་ཡོད་པ། ལྷམ་དེའི་མགོ་ལ་ཡ་མཛེས་རིས་སྣ་ཚོགས་བཀོད་པ་དེ་འདྲས་ནི་རྒྱལ་ཐང་ལྷམ་ཞེས་པ་ཅིག་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་གོང་གསལ་རྣམས་ནི་ཨ་ནི་རྒྱལ་ཐང་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་ངོ་སྤྲོད་མདོར་བསྡུས་ཅིག་འདུག་བྱས་ནས་ཡིན། གཤམ་ལ་ཡིན་ན་ཁམས་སྐྱེ་རྒུ་མདོ་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ལུང་པ་འདི་ལ་ཡ་ཨ་ནི་སྐྱེ་རྒུ་མདོ་དང་ཡང་དེང་སྐབས་ཡུལ་ཤུལ། ཡུལ་ཤུལ། ཡ་ཞབས་ཀྱུ་ཡུ་ལ་ཡུལ། ཤ་ཞབས་ཀྱུ་ཡུ་ལ་ཤུལ། ཡུལ་ཤུལ་ཡང་ཟེར་གྱི་འདུག་བྱས་ཙང་ང་ཚོས་ཨ་ནི་ཡོངས་གྲགས་སུ་སྐྱེ་རྒུ་མདོ་ཟེར་ནས་ཞུ་གི་ཡོད། སྐྱེ་རྒུ་མདོའི་ལུང་པ་འདི་ལ་ཡ་ལོ་མང་སྔོན་ནས་ས་ཡོམ་གྱི་གོད་ཆག་ཧ་ཅང་ཤུགས་ཆེན་པོ་བྱུང་བ། འོ་འདིའི་ས་གནས་འདི་གི་ཨ་ནི་སྐྱེས་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། སྐྱེ་རྒུ་མདོ་ཁུལ་གྱི་རྒྱན་གོས་ཀྱི་ཁྱད་ཆོས་གཙོ་བོ་གང་དང་གང་ཡོད་པ་རྣམས་ངོ་སྤྲོད་ཞུས་པ་ཡིན་ན། ཁོང་རྣམ་པས་རྒྱུན་ལྡན་དུ་གྱོན་རྒྱུའི་ཨ་ནི་དུག་ལོག་དང་རྒྱན་གོས་ག་རེ་ཡིན་པ་དེ་ངོ་སྤྲོད་ཞུས་པ་ཡིན་ན། རྒྱུན་དུ་ཁོང་རྣམ་པས་ཚ་ལོག་གྱོན་གྱི་རེད། ཚ་ལོག་ལབ་ན་ཨ་ནི་ལུག་པགས། ལུག་གི་པགས་པ་ལ་བཟོས་པའི་ཨ་ནི་ཕྱུ་པ་འདི་ལ་ཡ་ཚ་ལོག་ཟེར་བ་རེད། འོ་དེ་འདྲ་རྒྱུན་དུ་གྱོན་གྱི་ཡོད་པ་དང་། དེ་གི་ཨ་ནི་ཕུ་ཐུང་ལ་ཡ་རྒྱ་སེ་གི་རྒྱན་བརྒྱབ་པ། ད་ག་ནང་བཞིན་དབྱར་ཁའི་དུས་སུ་སྣམ་བུ་དང་གོས་ཆེན་གྱི་ཕྱུ་པ་ཡང་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་སྐྱེས་པ་ཚོའི་མགོ་ལ་ཡ་ཝ་ཤ་གྱོན་ཡ་དེ་ནི་ཨ་ནི་དཔའ་ཉམས་དང་འབྱོར་ཕྱུག་ལྡན་པ་མཚོན་པའི་ཆེད་དུ་རེད་ཟེར་ནས་དེ་འདྲས་གསུངས་སྲོལ་འདུག་ད་ག་ནང་བཞིན་བུ་ཚོས་ཨ་ནི་ཚ་ལོག་གི་མདུན་དུ་བོད་གྲི་དང་། སྐེད་པ་ལ་ཡ་བོད་གྲི་དང་། མེ་ཆ། གཟི་བྱུ་རུ་ལས་བཟོས་པའི་རྒྱན་ཆ། གློ་རྡོག་སོགས་བཏགས་ནས་ཨ་ནི་དཔའ་མཛངས་དང་རྟུལ་ཕོད་ལྡན་པའི་ཉམས་མངོན་པ་འདུག་བྱས་ནས་གནང་སྲོལ་ཡོད་པ་རེད་འདུག་ད་ག་ནང་བཞིན་སྐྱེ་རྒུ་མདོ་ཁུལ་གྱི་བུད་མེད་ཀྱི་རྒྱན་གོས་ནི་འཛམ་གླིང་གི་རྒྱན་གོས་རྩེར་སོན་ཡིན་བྱས་ནས་གསུངས་སྲོལ་ཁོ་རང་ཚོས་འདུག་བྱས་ནས་གསུངས་སྲོལ་འདུག་བྱས་ཙང་བུད་མེད་ཚོས་སྐྲ་ལ་ཡ་སྐྲ་རྒྱན་ག་རེ་བཅིངས་གནང་འདུག་ཟེར་ན། སྐྲ་ལྷས་མ་མང་པོ་བསླས་གནང་སྟེ་ཨ་ནི་རྒྱབ་ཏུ་སྐྲ་ལྷས་ཆེན་པོ་གཉིས་ཀྱི་སྟེང་དུ་ཨ་ནི་བྱུ་རུ་དང་གཟི། དངུལ་སྒོར་སོགས་བསྟར་ཆགས་སུ་གྲལ་བསྒྲིགས་ནས་བརྒྱན་སྲོལ་ཡོད་པ་དེ་འདྲ་རེད་འདུག་སྐེ་ལ་ཡ་བྱུ་རུ་དང་གཡུ། ད་ག་ནང་བཞིན་གཟི་བཅས་ཀྱི་ཕྲེང་ཞགས་ཉིས་བརྩེགས་དང་ཡང་ན་གཅིག་འོ་དེ་འདྲའི་བརྒྱན་སྲོལ་ཡོད་པ་དང་། ད་ག་ནང་བཞིན་གཙུག་རྒྱན་ལ་ཡ་ཆ་བཞག་ན་གཙུག་ཏུ་ཨ་ནི་གཙུག་གཡུ་བྱས། ད་ག་ནང་བཞིན་ཨ་ནི་བྱུ་རུ་སྤོ་ཤེལ་ཆེན་པོ་དེ་འདྲ་བསྒྲིགས་ཏེ་ཨ་ནི་གཙུག་རྒྱན་ལ་ཡ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་བུད་མེད་རྣམ་པའི་ཞྭ་མོ་ལ་ཆ་བཞག་ན་དགུན་དུས་ལ་ཡ་ཨ་ནི་ཚར་ཞྭ་བྱས། ཚ་རུའི་ཞྭ་མོ་དེ། ཨ་ནི་དབྱར་ཁའི་དུས་སུ་སྐལ་བཟང་ཉི་སྒྲོན་གྱི་བཟོ་འདྲ་དེ་འདྲ་རྣམ་པ་ཚོས་གཟིགས་འདུག་འོ་འདི་རྦད་དེ་ཐུན་མོང་མ་ཡིན་པ་ཅིག་འདུག་བྱས་ནས་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་གོང་གསལ་ཨ་ནི་རྒྱན་གོས་རྣམས་བརྒྱན་ཏེ་སྐྱེ་རྒུ་མདོའི་རྟ་རྒྱུག་དུས་ཆེན་སྐབས་སུ་ཨ་ནི་སྐྱེ་རྒུ་མདོའི་རྒྱན་གོས་ཀྱི་མཛེས་པ་ཆེས་ཆེར་མངོན་ཐུབ་པ་འདུག་བྱས་ནས་གནང་སྲོལ་ཡོད་པ་རེད་འདུག་དེ་ལྟར་སྐྱེ་རྒུ་མདོ་ཁུལ་གྱི་གྱོན་གོས་ལ་དབྱེ་ན་བྱེ་བྲག་ཁག་གསུམ་ལ་དབྱེ་ཆོག་གི་རེད། ཁག་དང་པོ་དེ་ག་རེ་ཟེར་ན་ཨ་ནི་ཚ་ལོག་ལ་བཟོས་པའི་གྱོན་གོས་ཀྱི་རིགས་གཅིག་བྱས། ཚ་ལོག་ཟེར་ན་ཨ་ནི་ལུག་གི་པགས་པ་ལ་བཟོས་པའི་ཨ་ནི་གྱོན་གོས་དེ་འདྲ་ཕྱུ་པ་ལ་སོགས། ད་དེ་ག་དུས་གྱོན་གྱི་རེད་ཟེར་ན། དགུན་ཁའི་དུས་དང་ཨ་ནི་དུས་ཆེན་ཆེ་ཁག་ལ་སོགས་དམིགས་བསལ་དེ་འདྲ་འདུག་བྱས་ནས་གྱོན་གྱི་རེད། ཨ་ནི་ད་ག་ནང་བཞིན་ཨ་ནི་གོས་ཆེན་གྱི་རིགས་གཅིག་ཡང་། གོས་ཆེན་དར་གོས་དེ་ཚོ་ཨ་ནི་སྤུས་ལེགས་དེ་འདྲ་རྒྱ་ནག་ནས་ཨོ་ཌར་བཏང་ རྒྱ་གར་ནས་ཐོན་པ་དེ་འདྲས་ཀྱིས་བཟོས་པའི་ཨ་ནི་གོས་ཆེན་ལས་བཟོས་པའི་གྱོན་གོས་དེ་དག་ག་དུས་གྱོན་གྱི་རེད་ཟེར་ན། དུས་སྟོན་ཆེ་ཁག་དང་ད་ག་ནང་བཞིན་གྱི་གཉེན་སྟོན་སྐབས་ལ་གྱོན་གྱི་རེད། ད་ག་ནང་བཞིན་གྱི་ཨ་ནི་སྣམ་བུ་ལས་བཟོས་པའི་གྱོན་གོས་ཁག་ཅིག་ཡོད་རེད། དེ་ནི་བོད་ཀྱི་སྲོལ་རྒྱུན་རང་ཨ་ནི་བལ་ལས་བཟོས་པའི་ཕྱུ་པ་སྣ་ཚོགས་རེད། དེ་དག་ནི་ཨ་ནི་རྒྱུན་ལྡན་གྱི་འཚོ་བ་དང་ད་ག་ནང་བཞིན་གྱི་ལས་ཀ་བྱེད་པའི་སྐབས་ལ་ཨ་ནི་གྱོན་ཡས་ཀྱི་གྱོན་གོས་ཡིན་པ་བཅས། གང་ལྟར་གྱོན་གོས་རྣམས་དབྱེ་ན་ཁག་གསུམ་ཡོད་པ་འདུག་ཟེར་ནི་རེད་འདུག། དེ་ལྟར་གོང་གསལ་རྣམས་ནི་ཁམས་སྐྱེ་རྒུ་མདོ་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་ངོ་སྤྲོད་མདོར་བསྡུས་འདུག་ཟེར་ནི་ཡིན། ཨ་ནི་འདོན་ཐེངས་རྗེས་མ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྟེར་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།